ང་ཚོའི་ནང་པ་སངས་རྒྱས་པ་དེའི་ནང་ནས་དེ་ནས་གསང་སྔགས་རྡོ་རྗེ་ཐེག་པའི་ཆོས་ཉམས་སུ་ལེན་མཁན་ཚོ་ལ། དེ་ནས་གསང་སྔགས་ཟེར་མཁན་དེ་ཐབས་རྒྱ་ཆེན་པོ་ཡིན་པའི་དབང་གིས། དེ་ནས་སངས་རྒྱས་དང་བྱང་ཆུབ་སེམས་དཔའ་མང་པོ་ཅིག་གི་སྒྲུབ་ཐབས། འོ་དེ་ག་ནང་བཞིན་གྱི་བླ་མ་ཡི་དམ་མཁའ་འགྲོ་ཆོས་སྐྱོང་ཟེར་མཁན་དེ་འདྲའི་གི་སྒྲུབ་པའི་ཐབས་ཧ་ཅང་གི་མང་པོ་བཞུགས་ཡོད། ཡིན་ན་ཡང་ད་དེ་ནས་ད་ལན་དེ་ཁྱེད་དང་ང་ནང་བཞིན་ཡིན་ན། དེ་ནི་རང་རང་སོ་སོའི་སྐྱེ་བ་དང་ཚེ་རབས་ལ་ཡ། ཚེ་རབས་མང་པོ་ཅིག་ལ་ཡ། དེ་ནི་ལས་དང་སྨོན་ལམ་གྱི་དབང་གིས་དེ་ནི་གུ་རུ་རིན་པོ་ཆེ་ཟེར་མཁན་དེ་ལ་ཡང་ཅིག་དགའ་བོ་བྱེད། དད་པ་བྱེད། གུ་རུ་རིན་པོ་ཆེ་ལ་ཡང་མོས་པ་ཡོད་མཁན་གྱི་དེ་འདྲའི་གི་རིགས་ཅིག་ལ་ཆགས། དེ་ཆགས་པ་དེ་ང་ཚོ་དངོས་གནས་དེ་ནི་གང་ཟག་ཚེ་རབས་སྔ་མ་ནས་བསགས་བྱས་པའི་གི་བསོད་ནམས་ཏོག་ཙམ་ཡོད་པའི་གི་རྟགས་རེད། དེ་འདི་ཐམས་ཅད་ཀྱིས་དེ་ལ་དགའ་བ་སྒོམ་དགོས་ཀྱི་རེད། དེ་ནས་ད་ད་ལན་དེ་ལ་བཛྲ་གུ་རུ་དེ་ནས་དུང་ཕྱུར་དེ་འདྲའི་བགྲངས་གནང་ཡག་དེ་ཡང་དེ་ནས་དམིགས་བསལ་གྱི་ད་ལན་དེ་འཛམ་བུ་གླིང་དེ་ནས་ནད་ཡམས་འཁྲུག་རྩོད་དེ་ཚོ་ལ་ཡང་དམིགས་ནས་དེ་འདྲའི་བྱས་ནས་གོ་སྒྲིག་བྱས་ནས་ད་ལྟ་འདོན་བཞིན་པ་ཡིན་ས་རེད། དེ་ནས་དེ་ད་བསམ་པ་ཙམ་གཅིག་གིས་འདི་འདྲ་བྱེད་ཀྱི་ཡིན་བསམ་ནས་བསམ་པ་ཙམ་གཅིག་གིས་དེ་ལ་ཡང་དེ་གིས་དེ་ནས་ཕན་ཧ་ཅང་གི་ཐོགས་ཡོད་པ་དེ་ནི་100%་རེད། ཁྱེད་རྣམ་པའི་ཐུགས་ལ་དེ་འདྲའི་དགོངས་རོགས་གནང་། དེ་ནས་གུ་རུ་རིན་པོ་ཆེ་དེ་ག་འདྲའི་བྱས་ནས་བསམ་སྒོམ་གསོལ་བ་བཏབ་ག་འདྲའི་བྱས་ན་ཡང་འགྲིག་གི་རེད། མཚམས་མཚམས་ལ་གུ་རུ་རིན་པོ་ཆེ་མདུན་གྱི་ནམ་མཁའ་ལ་ཚུར་རང་ལ་ཚུར་གཟིགས་ནས་བཞུགས་ཡོད་བསམ་ནས་བཛྲ་གུ་རུ་བགྲང་། མཚམས་མཚམས་ལ་ང་རང་ཚོའི་ཡི་གེ་མགོ་སྟེང་དེ་ལ་ཡོད་བསམ་དེ་འདྲའི་ཅིག་བགྲང་། མཚམས་མཚམས་ལ་དེ་ནི་མིད་པ་གི་ནང་དཔེར་ན་དེའི་ནང་ནས་ཅིག་ཁ་ལག་དེ་འདྲ་ཟ་དུས་ག་ལ་མིད་པ་ནང་ལ་ཡོད་བསམ་དེ་འདྲའི་ཅིག་བགྲང་ན་ཡང་འགྲིག་གི་རེད། ང་རང་ཚོ་ཟ་ཡ་འཐུང་ཡ་དེ་ཚོ་མཆོད་པ་གི་ཚུལ་དུ་ཡ་དེ་ནི་ཟ་གི་ཡོད་བསམ་ན་ཞེ་དྲག་ཐབས་བླ་ན་མེད་པ་རེད། མཚམས་མཚམས་ལ་གུ་རུ་རིན་པོ་ཆེ་སྙིང་ཁ་ནང་ཡོད་བསམ་ནས་བཛྲ་གུ་རུ་བགྲང་། དེའི་ནང་ནས་ཁྱེད་རྣམ་པ་དེ་ནས་ཉལ་དུས་གང་དགོང་དག་ཉལ་དུས་གང་གུ་རུ་རིན་པོ་ཆེ་སྙིང་ཁ་ནང་ཡོད་བསམ་ནས་དེ་ནས་གཉིད་ཁུག་སོང་ན་ཞེ་དྲག་དེ་ཁོ་རང་འོད་གསལ་སྒོམ་པ་ཅིག་རེད་འགྲོ་གི་ཡོད་རེད་དེ། དེ་ནས་མཚམས་མཚམས་ལ་དེ་ནས་ཁྱེད་རང་ཚོ་ད་རུང་དེའི་ནང་ནས་དབང་ཐོབ་ཚར་ཆོག་དེ་འདྲ་ཡོད་པ་ཡིན་ན། དེ་ནས་རང་རང་སོ་སོ་གུ་རུ་རིན་པོ་ཆེ་རེད་བསམ། བཛྲ་གུ་རུ་བགྲང་། འོ་དེ་ནས་གུ་རུ་རིན་པོ་ཆེ་མདུན་གྱི་ནམ་མཁའ་ལ་བཞུགས་ཡོད་བསམ་མཁན་ཚོ་ཡིན་ན་ད་མ་གཞི་མདུན་གྱི་ནམ་མཁའ་ལ་ཡིན་ན་རེད། མགོ་གི་སྟེང་ལ་ཡོད་བསམ་ན་ཡིན་ན་བསམ་པ་ཡིན་ན་རེད། མཚམས་མཚམས་གུ་རུ་རིན་པོ་ཆེ་སྐུ་མདུན་ན་དབང་ཞུ་གི་ཡོད་བསམ་ནས་བཛྲ་གུ་རུ་བགྲང་། དེ་ནས་མཚམས་མཚམས་ན་ད་ང་རང་ཚོ་ལ་སེམས་ཀྱི་ཡོད་རེད་པ། ད་སེམས་ང་ཚོ་དེ་ནས་ཅིག་ཤིང་ནི་མ་རེད། རྡོ་ནི་མ་རེད། དེ་ནས་བེམ་པོ་མ་རེད་པ། ང་ཚོའི་སེམས་ཀྱི་ཡོད་རེད་པ། ད་ང་རང་ཚོའི་སེམས་འདུག་པ་དེ། དེ་ནས་གུ་རུ་རིན་པོ་ཆེ་རེད་བསམ་ནས་ཡིད་ཆེས་བྱེད། དེ་འདྲ་བཛྲ་གུ་རུ་བགྲང་། འོ་དེ་ནས་རབ་ཏུ་བྱུང་ན། དེ་ནས་དུས་དང་རྣམ་པ་ཐམས་ཅད་ལ་བཛྲ་གུ་རུ་བགྲང་ཡ་དེ། རང་རྐྱང་པ་ཚེ་རིང་ནད་མེད། དེ་ནས་གང་ཟག་རྒྱུ་ཕྱུག་པོ་ཆགས་ཡ་ཟེར་མཁན་འདྲ་པོ། ཚོང་ལམ་འགྲོ་འགྲོ་ཡ་ཟེར་མཁན་འདྲ་པོ་དེ་ཚོ། ད་དེ་འདྲའི་གི་དེ་ནས་ག་འདྲ་ཟེར་དགོས་རེད། དམིགས་ཡུལ་རྒྱ་ཆུང་ཆུང་དེ་འདྲ་མ་ཡིན་པ། སེམས་ཅན་ཐམས་ཅད་དེ་ནས་སངས་རྒྱས་ཀྱི་གོ་འཕང་ལ་བཀོད་དགོས་ཀྱི་འདུག་སེམས་ཅན་ཐམས་ཅད་མ་རིག་པའི་གཉིད་ལས་སངས་དགོས་ཀྱི་འདུག་དེ་གི་དོན་དག་ལ་དེ་ནས་ངས་བཛྲ་གུ་རུ་བགྲང་གི་ཡིན་བསམ་ནས་བཛྲ་གུ་རུ་བགྲང་བ་ཡིན་ན། དཔེ་མ་སྲིད་ཀྱི་དེ་ནས་གང་ཟག་ཕན་ཡོན་ནུས་པ་ ཆེན་པོ་ཞེ་དྲག་རེད། ད་དེ་ཐམས་ཅད་ད་ལྟ་ངས་བཟོས་ནས་ད་ག་སེ་ལབ་བཞག་དེ་འདྲ་མ་རེད་ད། དེ་ནས་རིག་འཛིན་གོང་མ་མང་པོ་གིས་ཡང་ནས་ཡང་དུ་གསུངས་ཡོད་རེད། དེ་ཡིན་དུས་ག་ན་ཐམས་ཅད་ཀྱིས་དེ་ལ་ཡིད་ཆེས་བྱས་ནས། དེ་ནས་ཡིན་གཅིག་མིན་གཅིག་བཛྲ་གུ་རུ་ཟེར་མཁན་འདི་ཅིག་མར་ས་ལ་བསྡད་ནས་བགྲང་དགོས་ཡ་ཡོད་མ་རེད། ཕར་ཚུར་འགྲོ་གིན་འགྲོ་གིན། འཆམ་འཆམ་ལ་འགྲོ་ནས་བཛྲ་གུ་རུ་བགྲང་ན་བགྲང་ན་འགྲིག་གི་རེད། དེ་ནས་མཚམས་མཚམས་ལ་ད་གང་ཟག་ད་གིན་ཞུས་པ་ནང་བཞིན་སྒོམ། རྩེ་གཅིག་ཏུ་རབ་ཏུ་བསྒྲིམས་ནས་བསྒོམས་ནས་དེ་ནས་བཛྲ་གུ་རུ་བགྲང་ན་ད་དེ་ཡིན་ད་ཡིན་ཡག་པོ་རེད། ཡང་མཚམས་མཚམས་ལ་དེ་ནས་དམིགས་པ་ལ་སོགས་པ་དེ་ཚོ་ཇི་འདྲ་ཇི་འདྲ་གང་ཡང་མི་ཡོང་། དེ་ནས་སྐད་ཆ་འདྲ་བཤད། དེ་ནས་ཅིག་ཕར་ཚུར་འགྲོ་ཞོར་འདུག་ཞོར་བྱས་ནས་བཛྲ་གུ་རུ་བགྲང་ན་ཡང་འགྲིག་གི་རེད། ད་དེ་ལ་ཡང་དེ་འདྲའི་བགྲང་ན་ཆོ་གང་ཡང་ཡོད་མ་རེད་ཟེར་མཁན་དེ་ཚོ་དེ་འདྲ་མ་རེད། མ་བགྲང་བ་ལས་ད་བགྲང་ན་ཡག་གི་རེད། དེ་ཡིན་དུས་ག་ན་ཊི་ཝི་ལྟ་གིན་ལྟ་གིན། སྐད་ཆ་བཤད་གིན་བཤད་གིན་བཛྲ་གུ་རུ་བགྲང་ན་ཡང་དེ་ནས་ཆོ་ཡོད་མ་རེད། དེ་འདྲའི་བསམ་ཉན་གི་མ་རེད། དེ་བགྲང་ན་ཡང་འགྲིག་གི་རེད། དེ་ནས་རབ་ཏུ་བྱུང་ན་ད་གིན་ཞུས་པ་ནང་བཞིན་བྱང་ཆུབ་མཆོག་གི་སེམས་རྩིས་ཟིན། དེ་ནས་ག་ས་གུ་རུ་རིན་པོ་ཆེ་ལ་གསོལ་བ་བཏབ། ང་དེ་འདྲ་བྱས་ནས་བགྲང་རོགས་གནང་།